བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ད་རེས་གཟའ་པ་སངས། གནམ་གཤིས་ཡག་པོ་ཞེ་པོ་འདུག་ཀལ་ཀེ་རི་ནས་བཞུགས་ཡོད། ད་ལྟ་ང་ཨུ་བར་མོ་ཊ་བཏང་བྱས་བེམ་ལ། བེམ་བར་དུ་འགྲོ་མཁན་ཀ་སི་ཊ་མར་ཞིག་རག་སོང་ར། འདི་རང་། འདི་མར་བབས། ཚུར་ཤོག་སྟོང་པ་རེད་བ། འདི་དུས་ངས་བརྙན་ཐུང་ཅིག་བཟོས་ན་བསམ་སོང་། བེམ་འདི་འདི་ཀལ་ཀེ་རི་ནས་ཡང་ཆུ་ཚོད་1དང་ཕྱེད་ཀ་ཡར་འགྲོ་གི་རེད། ཨ་ནི་ས་ཆ་དཔེ་རི་ཡོད་ས་ཅིག་རེད། ད་རོ་ཀི་མའུན་ཊེན་སི་ལབ་ཡོད་རེད་བ། ཀལ་ཀེ་རི། ཕྱི་རྒྱལ་མི་ཚང་མ་བསྡད་ཡོང་གི་རེད་བ། རོ་ཀི་མའུན་ཊེན་ལྟད་མོ་ལྟ་ཡོང་གི་རེད། རོ་ཀི་རོ། བེམ་ཟེར་ས་དེ་ས་ཆ་དེ་དཔེ་ས་ཆ་སྐྱིད་པོ་ཡོད། རི་ལྟ་ཡ་ཡོད་རེད། མཚོ་ལྟ་ཡ་རེད། མཚོ་འདྲ་མི་འདྲ་ལྟ་ཡ་ཡོད་རེད། མཚོ་ན་མཚོ། མཚོ་སྔོན་པོ། མཚོ་གཡུ་མཚོ། མཚོ་ལྗང་གུ་ད་འདྲ་མི་འདྲ་ལྟ་ཡ་རེད། གནས་ས་བཅས་ཆགས་བསྡད་ཡོད་རེད་ད་དེ། ཡུལ་གཙང་མ། ཡུལ་ལྷ་ཚང་མ། གཞི་བདག་ཚང་མ་གཙང་མ་ཅིག་ཡག་པོ་ཡོད་ན། འདི་ལྷ་ཡུལ་ལྷ་འཁོར་འཁོར་སོང་དོ། མཁའ་འགྲོ་དང་འཁོར་འཁོར་སོང་དོ། དེ་འདྲའི་འདྲ་བོ་རེད་བསམ་གྱི་འདུག་ད་ད་རེས་ངེད་ཀྱི་ ད་རེས་ངའི་ཨ་མ་གིས་ཞོགས་ཇ་པོ་ར་ཊ་བཟོས་ཤག་པོ་ར་ཊ་དེ་ཞིམ་པོ་ཞིག་ཟ། འདིར་མར་འགྲོ་ཡི་ཀལ་ཀེ་རི། ད་ལྟ་ཨུ་བར་ཕར་སེ་བཞག་ཡིན་པ། ད་དེ་ནས་མར་ཆུ་ཚོད་1ལྷག་ཙམ་འགྲོ་དགོས་ར། མ་གི་སླེབས་འགྲོ་ཡི་ད་དགོང་ཆེ། པོ་ར་འདི་པོ་ར་ཟ་ན་དེ་ཞོགས་མ་ར། བྲོ་བ་ཡོད་ར། བྲོ་བ་ཡོད་བ་བཟོ་ར་སྐད་ཆ་ག་རེ་ཡིན་ན། ཁྱོད་ཚོ་ཟ་མཁན་བྲོ་བ་བྱུང་ན་དགོངས་དག་ཞུ། ད་ཟ་ཟ་སོང་། ལམ་ཁ་ད་ལྟ་ཧའི་ཝེ་ཟུར་ཅིག་བཀག་བཞག་པ། སྤྱིར་བཏང་དེ་ད་ལྟ་འདི་ད་དེ་ལ་ཀོན་སི་ཊྲག་ཤན་འགྲོ་གི་འདུག་ཀོན་སི་ཊྲག་ཤན་འགྲོ་དུས་སི་པིཌ་དེ་50བྲིས་འདུག་དེ་ལས་ཧའི་ཝེ་བཏང་མཁན་ད་དུང་མགྱོགས་པོ་ཞེ་པོ་བཏང་ཡོང་གི་འདུག་འདི་ལམ་ཁ་གཅིག་ཕར་ལེན་རྫོགས་འགྲོ་བ་ད་དུང་བཏང་གི་འདུག་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། ད་ད་རེས་ང་བརྙན་ཐུང་འདི་ག་རེ་ག་རེ་བཟོ་གི་ཡོད་ཟེར་ན་རོ། ད་རེས་བརྙན་ཐུང་འདི་ང་དང་འབྲེལ་བ་ད་ཞེ་དྲག་ཆགས་ཀྱི་མི་འདུག་ཡིན་ནའི་བརྙན་ཐུང་འདི་གལ་ཆེན་པོ་ཆགས་ཀྱི་འདུག་དྲང་པོ་བཤད། གཅིག་བྱས་ན་ངས་འདི་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། ད་རེས་ངས་ག་རེ་སྐད་ཆ་ཡིན་ཟེར་ན་གྲྭ་ཟུར་སྐོར་ལ་ཡིན། གྲྭ་བ་ལ་ཕེབས་ནས་གྲྭ་བ་མ་བསྡད་ནས་མར་ཐོན་མཁན་ཅིག་ཡོད་རེད་བ། ད་དེ་ཚོ་སྐོར་ཅིག་བཤད་དགོས་བསམ་སོང་། ད་གཙོ་བོ་འདི་རེད། ད་ད་ལྟ་སློབ་གྲྭ་ཁག་ཏུ་བས་ན་སློབ་གྲྭ་གི་སློབ་གྲྭ་ཐོན་པ་དང་སློབ་གྲྭ་ནས་ད་སློབ་སྦྱོང་མ་བྱས་ནས་མར་ཐོན་མཁན་དང་གང་ལྟར་དུ་ཚང་མ་སློབ་ཟུར། སློབ་ཟུར་ཟེར་ཏེ་སློབ་ཟུར་ཟེར་ཐོན་འགྲོ་གི་རེད། དེ་ནང་བཞིན་ཨ་ནི་གྲྭ་བ་གི་གྲྭ་ཟུར་ཟེར། གྲྭ་བ་ནས་ད་མར་ཐོན་མཁན་དེ་འདྲའི་རིགས་དེ་ཚོ་གྲྭ་ཟུར་ཟེར་གི་རེད་བ། ད་འདི་ག་ལ་སྐད་ཆ་བཤད་ཡིན། ཨ་ནི་གཙོ་བོ་འདི་ད་བཤད་དགོས་དོན་འདྲ་དེ་དེ་གང་ཡིན་ཟེར་ན། ད་གྲྭ་བ་ཡིན་ནའི་གྲྭ་ཟུར་ད་དཔེ་མང་པོ་ཡོད་རེད་བ། སེ་འབྲས་དགའ་གསུམ་གྱི་གྲྭ་ཟུར་ཡོད་རེད། ཨ་ནི་ས་སྐྱ་བཀའ་བརྒྱུད་རྙིང་མ། ཨ་ནི་བོན་དང་བཅས་པ་དེ་ནི་ཚང་མ་གི་གྲྭ་ཟུར་ཡོད་རེད་ད། དེ་བྱེད་དུས་ཙམ་པ་ནས་ད་གྲྭ་ཟུར་གྱི་ཅིག་བྱེད་རེད་ཟེར་ཞིང་ཞེ་དྲག་གོ་མ་སོང་དྲང་པོ་བཤད། དེ་ཡིན་དུས་བྱེད་ད་བྱེད་ཀྱི་ཡོད་ཀྱི་རེད། ཏན་ཏན་བྱེད་ཀྱི་ཡོད་ཀྱི་རེད། ད་ཁོང་རྣམ་པ་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་མ་རེད་ཟེར་གྱི་མེད་རེད་བ། ཡིན་ན་ཡང་དེ་འདྲའི་ཞེ་དྲག་གོ་ཡ་མི་འདུག་བ། ད་སློབ་གྲྭ་གི་སློབ་ཟུར་དེ་ཚོ་ཡང་ཞེ་པོ་གོ་ཡ་འདུག་བ། ད་ཅིག་སློབ་ཟུར་ད་ལྟ་མ་སུ་རི་ཨེགས་མ་སུ་རི་ཟེར་ཡ་འདྲ་བོ། ཨེགས་ཊི་སི་ཝི་ཟེར་ཡ་འདྲ་བོ། ད་ལྟ་ཨེགས་ཌལ་ཧོ་སི་ཟེར་ཡ་འདྲ་བོ། ད་ལྟ་ཨེགས་སིམ་ལ་ད་འདྲ་མི་འདྲ་མང་པོ་འདུག་སློབ་གྲྭ། ཨེགས་བེ་ལ་ཀོ་པི་ཟེར་ད་ག་འདྲ་མང་པོ་ཡོད་རེད། ཁོ་རྣམ་པ་ཚོ་གི་སློབ་གྲྭ་ནས་སློབ་ཟུར་ཐོན་མཁན་དེ་ཚོ་གིས་ཡང་ཅིག་གི་ཁོ་རང་ཚོ་ཡང་ཕར་ཚུར་བཀའ་དྲིན་རྗེས་དྲན་ཟེར་ནས་ཡང་སློབ་གྲྭ་ལ་ཡང་ཅིག་གི་ད་སོ་སོའི་ཐོག་ནས་ག་རེ་བྱེད་ཐུབ་རེད་ཟེར་ཞིག་དེ་འདྲས་ཅིག་ཡང་ཅིག་ཞལ་འདེབས་སོགས་དང་ཅིག་སློབ་གྲྭར་སྦྱིན་བདག་བྱས་སོགས་འདྲ་ད་དེ་འདྲས་འདྲ་མི་འདྲ་དེ་འདྲས་ལས་འགུལ་དེ་འདྲས་སྤེལ་མཁན་དེ་འདྲས་མང་པོ་མཐོང་སོང་རེད་བ། དྲང་པོ་བཤད་སློབ་གྲྭ་གི་སློབ་ཟུར་ཚོ། ཨ་ནི་གྲྭ་བ་ལ་གྲྭ་ཟུར་གྱིས་དེ་འདྲས་བྱེད་རེད་ཟེར་ཞེ་དྲག་གོ་མ་སོང་། ཏན་ཏན་བྱེད་དེ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་ཤོག་སྨོན་ལམ་རྒྱག་གི། ག་ཚོད་དེ་ང་ཚོ་ལས་རྒྱུ་འབྲས་སྐད་ཆ་རེད་བ། ང་ཚོ་ལས་རྒྱུ་འབྲས་ཟེར་ཡ་དེ་ང་ཚོ་སེམས་ག་ཚོད་སོ་སོ་གི་ག་རེ་ཡིན་ན་ད་གང་ལྟར་སུས་ག་ཅིག་ཅིག་རྒྱུ་ཟ་ན་རྒྱུ་ཟ་ཡ་དེ་ག་རེ་ཟེར་དགོས་རེད། ཕར་ལ་གལ་མ་ཆེ་ན་དཀོར་རེད་བ། དེ་སོ་སོའི་ཐོག་ནས་ཟས་བ་དེ་དཀོར་ཆགས་འགྲོ་གི་རེད་བ། དེ་ཡིན་ཙང་གྲྭ་ཟུར་རྣམ་པ་ཚོ་ཏན་ཏན་འདི་ག་ལ་ཡ་ལས་རྒྱུ་འབྲས་ག་ལ་གསལ་བོ་ཧ་གོ་གི་རེད། ཡག་ཐག་ཆོད་ཤེས་ཀྱི་རེད། ལབ་མི་དགོས་རེད་དེ། ཡིན་ན་ཡང་ད་ཅིག་དེ་འདྲས་བྱེད་ཀྱི་ཡོད་ན་རེད་བ། ད་གྲྭ་ཟུར་རྣམ་པ་ཚོ་གིས་དགོན་པ་ཁག་ལ་ཡ་ཕར་སྦྱིན་བདག་བྱས་ད་དེ་འདྲས་གནང་གི་ཡོད་ན་དངོས་གནས་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད་རེད་བ། དེ་འདྲས་བྱེད་ཀྱི་མེད་ན་ནི་ཡང་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ད་དཔེ་བཞག་དགོས་རེད་བ། ད་དཔེ་བཤད་དེ་དཔེ་ཟེར་དེ་ད་དགོན་པ་མང་པོ་ཡོད་རེད། ད་བལ་ཡུལ་འདྲ་པོ་བྱས་ན་དགོན་པ་རྙིང་མ་ས་སྐྱ་བཀའ་བརྒྱུད་དཔེ་མང་པོ་ཡོད་རེད་ད། རེད་བ། དེ་ཚོ་གི་ད་གྲྭ་ཟུར་དཔེ་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་སེ་འབྲས་དགའ་གསུམ་གྱི་གྲྭ་པ་གྲྭ་ཟུར་དཔེ་མང་པོ་ཡོད་རེད། རེད་བ། ཨ་ནི། དེ་ཕྱིར་ད་ངས་དཔེ་ག་རེ་བཞག་ཡོད་ཟེར་ན། ད་ང་སྦིར་གཞིས་ཆགས་འཚར་ལོངས་བྱེད་མཁན་ཅིག་ཡིན་དུས་ཙང་སྦིར་གཞིས་ཆགས་ལ་ཡང་དགོན་པ་ལྔ་ཡོད་རེད། རེད་བ། ས་སྐྱ་དགོན་པ་གཉིས་བྱས། རྙིང་མ་དགོན་པ་གཅིག་བྱས། ཨ་ནི་རྙིང་མ་དགོན་པ་གཉིས་བྱས། ཨ་ནི་བཀའ་བརྒྱུད་དགོན་པ་གཅིག་བྱས་ན་ལྔ་ཡོད་རེད། དགོན་པ་ལྔ་ཡོད་རེད་ད། དེ་ཡིན་ཙང་ད་དགོན་པ་ལྔ་དེ་འདྲས་ཡོད་རེད་དེ། ཨ་ནི་འདི་ནང་ནས་ད་གྲྭ་ཟུར་དཔེ་མང་པོ་རེད། གྲྭ་ཟུར་དཔེ་མང་པོ་རེད་བ། དེ་ཡིན་ཙང་ད་གྲྭ་ཟུར་དཔེ་མང་པོ་རེད་དེ། གྲྭ་ཟུར་རྣམ་པ་གིས་དེ་འདྲས་ཅིག་སྦིར་གཞིས་ཆགས་ཀྱི་དགོན་པ་ལྔ་ནང་ལ་ཞེ་དྲག་ངས་གསལ་བོ་ཞེ་དྲག་གོ་མ་སོང་རེད་བ། གང་ཡིན་ཟེར་ན་ད་དགོན་པ་ཁག་ནང་ལ་ཅིག་གི་ད་དགོན་པ་གི་ཅིག་གི་དཔེར་ན་ཆ་བཞག་ན་ད་དགོན་པ་དེ་དབུ་འཛུགས་ད་དབུ་འཛུགས་གནང་མཁན་རིན་པོ་ཆེ་ཁོང་རྣམ་པ་དགུང་ལོ་བགྲེས་པོ་ཚང་མས་གནང་ཡོད་རེད། ད་དང་པོ་དགོན་པ་དེ་རེད་བ། ད་དེ་ད་ལོ་ད་རྒྱ་གར་མ་བཙན་བྱོལ་ཆགས་ནས་བཟུང་རྒྱ་གར་ནང་ལ་ཡ་གཞིས་ཆགས་ཆགས། ཨ་ནི་གཞིས་ཆགས་ནང་ལ་དགོན་པ་དེ་ཚོ་དེ་འདྲས་བྱས་ད་སླར་གསོ་གནང་། དེ་ནས་དགོན་པ་རིན་པོ་ཆེ་ཁོང་རྣམ་པ་སླར་གསོ་གནང་ནས་ད་ད་ལྟ་བར་དུ་དེ་འདྲས་མུ་མཐུད་འགྲོ་སྡོད་དེ་འདྲས་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ད་དེ་འདྲས་གནང་མཁན་དགོན་པ་གི་ད་བླ་མ་ཁོང་རྣམ་པ་ཅིག་གི་ད་ཡོད་རེད་བ། བླ་མ་བླ་ཆེན་རྣམ་པ་ཚོ་ཁོང་རྣམ་པ་ད་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། ཡ་ད་ལོ་ད་རྒྱ་གར་ལ་དགོན་པ་བཞེངས་ནས་ལོ་50 60འགྲོ་གི་ཡོད་རེད་བ། ད་དེ་བྱེད་དུས་ཙམ་པ་ནས་དགོན་པ་བཞེངས་མཁན་ཁོང་རྣམ་པ་ཚོ་འགན་འཛིན་གནང་མཁན་ཚོ་ད་དགུང་ལོ་བགྲེས་པོ་ཕེབས་ཚར་རེད། ད་དགུང་ལོ་བགྲེས་པོ་ཆགས་ཚར་རེད། ད་དེ་བྱེད་དུས་ཙམ་པ་ད་དེ་ལ་བཀའ་དྲིན་རྗེས་དྲན་ཞིག་དེ་འདྲས་ཅིག་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་ཁ་སང་ཉི་མ་ང་བེ་རི་དགོན་པ་ལ་ཡ་དེ་འདྲས་ལོ་50གི་མཛད་སྒོ་དེ་འདྲས་གནང་བ་དེ་འདྲས་མཇལ་སོང་སྟེ་ང་རང་ད་འགྲོ་རྒྱུ་བྱུང་མ་སོང་། ཡིན་ན་ཡང་ཅིག་གི་ད་གྲྭ་ཟུར་རྣམ་པར་གྱི་དེ་འདྲས་ཅིག་བྱེད་རེད་ཟེར་དེ་འདྲས་ཞེ་དྲག་གོ་མ་སོང་རེད་བ། ད་ཅིག་ཕ་གིར་འགྲོ་པར་ཊི་སི་པེ་ཊི་བྱས་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་ས་རེད་མ་གཏོགས་གཞན་ཅིག་གི་ད་དེ་དངོས་གནས་དགོན་པ་ལོ་50འགྲོ་བ་དེ་དགོན་པའི་དཔེ་སྲིད་བཀའ་དྲིན་ཆེན་པོ་ཡིན། ང་རང་དོ་བདག་ལོ་20 30དེ་འདྲས་ད་བླ་མའི་གི་བཀའ་དྲིན་ལས་གཟུགས་པོ་ཚང་མ་དང་ཚང་མ་གང་ལྟར་མི་ཚེ་ཕྱེད་ཀ་ཞིག་གི་དགོན་པའི་བཀའ་དྲིན་དེ་འདྲས་ཅིག་བྱས་གནང་ཡོད་རེད། ད་དེ་ལ་བཀའ་དྲིན་རྗེས་དྲན་ཐོག་ནས་སོ་སོ་ཡ་ཅིག་བླ་མ་ལ་ཡ་ཅིག་བརྟན་བཞུགས་ཕུལ་བ་སོགས་དང་ཅིག་ཡོད་རེད་བ། ད་བླ་མ་སྐུ་ཚེ་ཞབས་པད་བརྟན་པའི་གི་དེ་ནི་དེ་འདྲས་ཀྱི་ཅིག་ཡ་འབུལ་བ་ཕུལ་བ་སོགས་དེ་འདྲས་ད་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་འདྲས་ཞེ་དྲག་གོ་ཡ་མི་འདུག་དེ་བྱས་ནས་ངས་གྲྭ་ཟུར་རྣམ་པ་ཚོ་ལ་ཡང་ཅིག་དེ་འདྲས་བྱས། ད་ལྟ་བྱེད་ཐུབ་ན་ཡག་པོ་རེད་བསམ། གང་ཡིན་ཟེར་ན་ད་བླ་མ་ཚང་མ་ལོ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད། ད་དཔེར་ན་ཆ་བཞག་ན་ད་རི་ཀོན་སྤྲུལ་སྐུ་དགོན་པ་འདྲ་བོ་བྱས་ན་རྙིང་མ་དགོན་པ་རེད་བ། རི་ཀོན་སྤྲུལ་སྐུ་ཁོང་ལོ་ཁོ་རང་ཡིན་ན་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། ད་དེ་ན་གྲྭ་ཟུར་མང་པོ་ཡོད་རེད། རྙིང་མ་དགོན་པ་གྲྭ་ལོག་གྲྭ་ཟུར་མང་པོ་ཡོད་རེད་བ། ད་ཁོ་རྣམ་པ་ཡིན་ན་པའི་དགོངས་པ་བཞེས་ནས་ད་ཅིག་གི་ག་ལ་གོ་རེད། ད་རིན་པོ་ཆེ་ཁོ་རང་ནས་ད་ཅིག་གི་ཡ་ཅིག་གི་སྐུ་ཚེ་ཞབས་པད་བརྟན་གྱི་དེ་འདྲས་ཅིག་གི་ཡ་ཅིག་གི་ཡ་བརྟན་བཞུགས་ཕུལ་བ་སོགས་ད་དེ་འདྲ་མི་འདྲ་བྱས་ཡོད་རེད། གྲྭ་ཟུར་རྣམ་པ་བྱེད་ཆོག་རེད་དེ་འདྲས། ང་དེ་འདྲའི་བསམ་གྱི་འདུག་ར། དེ་ནས་དེ་ནང་བཞིན་གྱི་ཆོས་གླིང་དགོན་པ་ཡོད་རེད། དེ་ནས་བཀའ་བརྒྱུད་ཤེས་རབ་གླིང་དགོན་པ་ཡོད་རེད། དེ་ནང་བཞིན་ས་སྐྱ་དགོན་པ་ཡོད་རེད་ར་བ། ད་རྫོང་སར་ཡོད་རེད། མང་པོ་ཡོད་རེད། ཁོང་རྣམ་པ་ཚང་མ་དགོན་པ་འདི་ཚོ་གི་གྲྭ་ཟུར་འདི་ཚོ་གི་ཅིག་བྱེད་ན་ཡག་པོ་རེད། ད་འདི་ངས་འདི་ཡོངས་གྲགས་ལ་ཡིན། སྤྱིར་བཏང་གི་ད་གྲྭ་བ་གི་གྲྭ་ཟུར་ཚང་མར་ཞུ་གི་ཡོད། དེ་ཡིན་ནའི་ད་ང་རང་གཞིས་ཆགས་འདིར་འདིར་གཞིས་ཆགས་འདི་ནང་ལ་ཡང་དགོན་པ་འདི་ཚོ་ཡོད་བ། ད་འདི་ཚོའི་ནང་ལ་ཡང་ཅིག་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ད་ཅིག་དེ་འདྲའི་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར་བ། ཁོང་རྣམ་པ་བླ་མ་ཁོང་རྣམ་པ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། དེ་བྱས་ནས་ཨ་ནི་ཅིག་གི་དེ་འདྲའི་བརྒྱ་ཆ་100ནས་100བྱེད་ཀྱི་རེད་བསམ་གྱི་འདུག་ར། ཡང་ངའི་སྐད་ཆ་དེ་འདོད་པ་དང་སྣང་བ་མ་འགྲོ་བ་དེ་འདྲའི་སོགས་དེ་འདྲ་བྱུང་ན་ནི་དགོངས་དག་ཞུ་ཡ་ཡིན་ར་བ། ཨ་ནི་སྐད་ཆ་དེ་ཡ་མེད་བཏང་བཞག་ན་འགྲིག་གི་འདུག་བསམ་གྱི་འདུག་ར་བ། ཨ་ནི་ཅིག་གི་ཡང་ཅིག་འདི་ཡང་ཅིག་ཕན་ཐོགས་པ་ཞིག་འདུག་བསམ་ན་ཏན་ཏན་གྲྭ་ཟུར་རྣམ་པ་ཚང་མ་གིས་ཕར་ཚུར་བགྲོ་གླེང་གནང་ནས་སྐད་ཆ་བཤད་ནས་ཡར་མར་ཅིག་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་འདི་ག་ཅིག་ཞུ་ཡོད་ཟེར་ན་ང་ཁ་སང་ཉེ་ཆར་ད་ལྟ་བཀྲ་ཤིས་ལྗོངས་ཀྱི་ཅིག་ད་ལྟ་དེ་ག་རེ་ཟེར་དགོས་རེད། ཁམས་སྤྲུལ་རིན་པོ་ཆེ་གི་དགོན་པ་དབུ་འབྱེད་མཛད་སྒོ་གནང་ཚར་ཟེར་བ། ད་ཁ་སང་སྤྱི་ཟླ་9པ་ནང་གནང་རེད། དེ་དུས་ཙམ་པ་ནས་ཅིག་གི་ག་ལ་དགོས་རེད། ཅིག་གི་ མཛད་སྒོ་གྲ་སྒྲིག་ཧ་ལས་པའི་ཡག་པོ་གནང་འདུག་བ། རྒྱལ་བ་རིན་པོ་ཆེ་ཕེབས་བྱས་དཔེ་ཡག་པོ་ཞུ་གནང་ཤག་མི་མང་དཔེ་མང་ཕེབས་ཤག་ཨ་ནི་དགོན་པ་དེ་ཧ་ལས་པའི་ཡག་པོ་བཞེངས་ཤག་རེད་བ། དེ་ལ་རྗེས་སུ་ར་དང་བསྔགས་བརྗོད་ཡོད་རེད་བ། འདི་རྗེས་དེ་ཁ་སང་དེའི་སྐབས་ལ་ཡ་ཨ་ནི་ད་དགོན་པ་དབུ་འབྱེད་མཛད་སྒོ་མ་གནང་སྔོན་ལ་ཡ་ཨ་ནི་ཨ་རི་ལ་ཡ་དེ་ནི་བཀྲ་ཤིས་ལྗོངས་ཁོ་རང་ཚོ་གཞིས་ཆགས་རང་གི་མི་མང་གི་ཕར་ཚུར་ཨ་ནི་སྐད་ཆ་བཤད་བྱས་ཁོ་རང་ཚོ་ད་སྙིང་རྗེ་ཁོ་སུས་ཀྱི་གཅིག་གི་འཆར་གཞི་དེ་འདྲ་ཞིག་བསྟན་ཡིན་ན་ཡག་པོ་རེད་བ། དེ་འདྲ་ཞིག་འཆར་གཞི་དེ་འདྲ་ཞིག་སྒྲུབ་ཐུབ་ངེས་དེ་ཁོ་རྣམ་པ་ཚང་མ་གི་གཞིས་ཆགས་དེ་ངའི་མི་ཚང་མ་དོ་བདག་རེ་རེ་གི་ཨ་ནི་དཔེ་ཅིག་རིན་པོ་ཆེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ད་རོགས་སྐྱོར་རེད་བ། ཅིག་རྒྱབ་སྐྱོར་གྱི་རྣམ་པ་ཧ་ལས་པའི་ཡག་པོ་ཞིག་བསྟན་ནས་ཨ་ནི་བཀྲ་ཤིས་ལྗོངས་མི་མང་ཚང་མ་གི་དངུལ་དེ་འདྲ་ཅིག་བསྡུས་པ་དེ་འདྲ་ཡུ་ཊུབ་བཟོས་ཤག་དེ་ད་ལྟ་ཡུ་ཊུབ་དེ་བལྟས་མེད་ན་དེ་སྐལ་བཟང་བཀྲ་ཤིས་ཀྱི་ཡུ་ཊུབ་རེད། སྐལ་བཟང་བཀྲ་ཤིས་བྲིས་ཡོད་རེད། དེ་ཡུ་ཊུབ་ཁོ་རང་གི་མིང་དེ་རེད་བ། ཨ་ནི་སྐལ་བཟང་བཀྲ་ཤིས་ལ་ནན་ད་དེ་ནང་ལ་ཡང་ཡོད་རེད། ཨ་ནི་བཀྲ་ཤིས་ལྗོངས་ཁོ་རང་ཚོ་བས་ཨ་རི་ལ་བསྡད་མཁན་ཨ་ནི་བཀྲ་ཤིས་ལྗོངས་མི་མང་དེ་ཚོ་གི་ཕར་ཚུར་ཚང་མས་ཀྱི་ཨ་ནི་དངུལ་བསྡུས་བྱས་རེད་བ། ཨ་ནི་ཁོ་རང་ཚོ་མི་ཚང་20 30ཅིག་མ་ཞིག་ཡོད་ས་མ་རེད་བསམ་ས་ཞིག་འདུག་མི་ཞེ་དྲག་མི་འདུག་རེད་བ། ཡིན་ནའི་དངུལ་ཞལ་འདེབས་གནང་རྒྱུ་བྱས་རོགས་ཧ་ལས་པའི་ཞལ་འདེབས་ཡག་པོ་གནང་སོང་། དེ་དུས་སྒོར་མོ་6000མ་ཟད་ཌོ་ལར་དང་ཌོ་ལར་6000མ་ཟད་དེ་འདྲས་ཀྱི་ཞལ་འདེབས་ཕུལ་སོང་བ། དེ་ཚོ་དཔེ་ཡག་པོ་རེད་བ། དེ་འདྲ་རོགས་ཅིག་ཕུལ་སོང་ན་དངོས་གནས་ངས་དྲང་པོ་བཤད་ན་དགོན་པ་ལ་ཡ་ཅིག་དེ་འདྲས་ཅིག་ན་སོ་སོ་བསོད་ནམས་བསགས་དགེ་བ་སྒྲུབ་རེད་བ། དེ་ནང་བཞིན་པའི་དགོན་པ་ལ་ཡ་ཅིག་གཞིས་ཆགས་ཁོ་རང་ཚོ་གི་ནང་ལོགས་ལ་ཡ་བཞུགས་མཁན་ཚོ་ཡིན་ན་པའི་སེམས་ཤུགས་ལ་ཡ་ཅིག་ཚོར་བ་ག་འདྲས་བྱུང་མེད་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་ཡ་རབས་སྤྱོད་བཟང་དང་ཡག་རྟགས་དང་ཚང་མ་རྟེན་འབྲེལ་བཟང་པོ་དང་ཚང་མ་ཚུད་བསྡད་ཀྱི་ཡོད་རེད་བ། དེ་ཕྱིན་དེ་འདྲས་ར་ཅིག་ངས་དེ་ཁ་སང་ཉི་མ་དེ་འདྲས་ཅིག་མཐོང་དུས་ཨ་ཙི་ད་དེ་གྲྭ་ཟུར་རྣམ་པ་ཚོ་གིས་དེ་འདྲས་ཅིག་དགོན་པ་ཁག་དེ་འདྲས་བྱེད་ན་ཡག་པོ་རེད་བསམ་གྱི་འདུག་བསམ་ཟེར་བ། འདི་ང་རང་དགོངས་ཚུལ་རང་ཡིན། འདི་ནང་བཞིན་གྱི་སེ་འབྲས་དགའ་གསུམ་ནང་ལ་གྲྭ་པ་མང་པོ་ཡོད་རེད། གྲྭ་པ་མང་པོ་ཐོན་ཡོད་རེད། དྲང་པོ་བཤད་ད་གྲྭ་པ་མང་པོ་ཅིག་གིས་ཡང་ཅིག་སོ་སོ་ཅིག་གི་གྲྭ་པ་ནང་ཞུགས་མ་ཐུབ་ནས་མར་ཐོན་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ད་གང་ལྟར་རྡོག་རྡོག་ཡང་ངས་སོ་སོ་དགོན་པའི་ནང་ནས་ཞལ་ལག་མཆོད་བཞག་རྒྱུ་དང་ཅིག་གི་འདི་ནང་ལ་ཡང་ཨ་ནི་རྦད་ཁོ་རང་ཕ་མ་སྒོར་མོ་1བཏང་མ་དགོས་པ་དང་དགོན་པའི་གི་བཀའ་དྲིན་གྱི་སྟེང་ནས་དེ་འདྲའི་གནང་མཁན་དེ་འདྲ་མང་པོ་བྱུང་ཡོད་རེད། དེ་ཨ་ནི་དགོན་པ་ཁག་གི་རྒྱབ་སྐྱོར་གནང་རྒྱུ་དེ་ལ་ཡང་ཨ་ནི་ཅིག་གི་སོ་སོ་དོ་བདག་ཡིན་ནའི་ཡང་བསམ་བློ་དེ་འདྲ་ཞིག་ཁུར་ནས་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི། འདི་འདྲའི་རོགས་ཞིག་ད་རེས་འདི་འདྲའི་རེ་ཞིག་སྐད་ཆ་རེ་ཆགས་སོང་། ཨ་ནི་ངའི་སྐད་ཆ་འདི་ཏན་ཏན་འབྲེལ་བ་དང་ཞེ་དྲག་ཡོད་མ་རེད། དེ་ལས་ཡིན་ན་ཡང་འདི་ཏན་ཏན་ཕན་ཐོགས་པའི་རེ་བ་ཆེན་པོ་ཡོད་བསམ་གྱི་འདུག་རེད་བ། དེ་གང་ཡིན་ཟེར་ན་དགོན་པ་ཁ་ཤས་སྣང་བ་འགྲོ་གི་མ་རེད། སྣང་བ་མ་འགྲོ་མཁན་དེ་ཚོ་ག་དུས་ནས་ཁོ་སྙིང་རྗེ་ཅིག་སེམས་པ་ལ་མ་སྐྱིད་པ་དེ་འདྲ་ཡིན་འདྲ་མི་འདྲ་ཡོང་གི་ཡོད་རེད་བ། ཡིན་ནའི་ང་རང་རྡོག་རྡོག་གཙོ་བོ་དེ་ཀུན་སློང་དེ་སྡུག་ཅག་མེད། དྲང་པོ་བཤད་གྲྭ་ཟུར་རྣམ་པ་ཚོ་ལ་ཡང་ཅིག་སོ་སོ་གི་སྐོར་འདི་ད་སྐབས་སེ་སྐབས་ཕར་ཅིག་དྲིན་ལན་འཇལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་བསམ་ཚུལ་རང་ཡིན། ཨ་ནི་ཅིག་གི་ད་བོད་རིགས་གཞིས་ཆགས་ལ་ཡ་དངོས་གནས་དྲང་པོ་བཤད་ད་བླ་མ་ཁོང་རྣམ་པ་ཚང་མ་དགུང་ལོ་60ཕེབས་འགྲོ་འདུག་ཡ། དྲང་པོ་བཤད་ད་ང་ཚོ་མཇལ་བསྡད་འདུག་ད་ཡི་སི་ཏུ་རིན་པོ་ཆེ་དགུང་ལོ་60ཕེབས་འགྲོ་འདུག་ཡ། ཨ་ནི་ཅིག་གི་ག་ལོར་ད་མི་མང་ཡིན་ནའི་ཚང་མ་གི་གྲྭ་ཟུར་རྣམ་པ་ཡིན་ནའི་པས་ད་ཅིག་བསམ་བློ་དེ་ཅིག་ད་ཁོ་གོ་རོ་བཀའ་དྲིན་རྗེས་དྲན་ཟེར་བྱེད་མ་ཁོང་ན་ད་བློ་ཕམ་པོ་རོ། ཨ་ནི་དེ་ཡིན་ཙང་ཨ་ནི་དེ་ནས་ར་ཞུ་འདོད་ཅང་བིར་དགོན་པ་དེ་ནང་བཞིན་གྱི་གྲྭ་ཟུར་མང་པོ་ཡོད་རེད། བིར་དགོན་པ་གི་གྲྭ་ཟུར། བིར་དགོན་པ་གྲྭ་ཟུར་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་དགོས་རེད་འགྲོ་བ། དེ་འདྲ་ཅིག་བསམ་བློ་འཁོར་ཐུབ་ན་ཡག་པོ་རེད། ཨ་ནི་ཨ་རི་དང་བ་ལ་ཡ་ཞེ་དྲག་གལ་ཡོད་མ་རེད། མི་རེ་རེ་སྒོར་མོ་ད་གྲྭ་ཟུར་རྣམ་པ་ཚོ་སྒོར་མོ་1000 2000ཤིག་རེ་རེ་དོ་བདག་གི་དེ་འདྲ་བསྡུས་སོང་ན་ཧ་ལམ་ཨོ་ཡག་པོ་ཆགས་ཀྱི་རེད་བ། དེ་ཏན་ཏན་དགོན་པ་ལ་ཡ་ཐུགས་ཕན་ཆེན་པོ་ཞིག་གསོས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་བིར་དགོན་པ་འདྲ་བོ་བྱས་ན་གྲྭ་ཟུར་དངོས་གནས་50 60ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཚོ་ཚང་མ་གི་སྒོར་མོ་2000 2000འདྲ་བོ་བསྡུས་སོང་ན་པས་སྒོར་མོ་100000། ཌོ་ལར་100000ཆགས་ས་རེད་བ། དེ་ཚོ་ཅིག་ཡ་དགོན་པ་ལ་ཅིག་ཕུལ་སོང་ན་དགོན་པ་ལ་ཏན་ཏན་ཐུགས་ཕན་ཆེན་པོ་གསོ་གི་རེད་བསམ་གྱི་འདུག་རེད་བ། དེ་ནང་བཞིན་པའི་ཨ་ནི་རྙིང་མ་དགོན་པ་ཡོད་རེད། དེ་ནང་བཞིན་པའི་གི་བཀའ་བརྒྱུད་ཡོད་རེད། དེ་ནང་བཞིན་པའི་ས་སྐྱ་ཡོད་རེད། དེ་ནང་བཞིན་རྙིང་མ་ད་ཆོས་ལུགས་དགོན་པ་དང་བཅས་པ་དེ་ནི་རྫོང་ཚོ་དགོན་པ་ཚོ་ཚང་མ་གི་གྲྭ་ལོག་མང་པོ་གྲྭ་ཟུར་མང་པོ་ཡོད་རེད། དེ་ཚང་མ་གི་དགོངས་པ་བཞེས་ན་ཡག་པོ། འདི་ངས་ད་ལྟ་རྡོག་རྡོག་དེ་བིར་གཞིས་ཆགས་ཁོ་རང་ན་གཞིས་ཆགས་ཀྱི་གྲྭ་པ་ཚོ་ལ་གྲྭ་ཟུར་ཚོ་ལ་ཞུ་གི། དེ་ནང་བཞིན་པའི་ཨ་ནི་སེ་འབྲས་དགའ་གསུམ་གྱི་གྲྭ་ཟུར་ཡོད་རེད། དེ་ནང་བཞིན་པའི་ཨ་ནི་རྒྱ་གར་བལ་ཡུལ་དུ་བ་ལ་གྲྭ་ཟུར་མང་པོ་ཡོད་རེད། དེ་ཚོ་ཚང་མ་ལོ་གཉིད་སད་ནས་ཡར་ཅིག་བྱས་སོང་ན་ཡག་པོ་རེད་བསམ་གྱི་འདུག་དེ་འདྲ་ར་ཞུ་འདོད་བྱུང་སོང་། ད་ད་རེས་གཟའ་པ་སངས་རེད་ནི། ཉི་མ་བཟང་པོ་དེ་ལ་སྐད་ཆ་ཅིག་བཟང་པོ་ཅིག་དང་སྐད་ཆ་ཡག་པོ་བཤད་ཡིན་བསམ། བཤད་ན་ཕན་གྱི་རེད་བསམ་གྱི་འདུག་ར། འདི་ཏན་ཏན་ཨ་ནི་ངའི་དགོན་པ་གི་གྲྭ་ཟུར་རྣམ་པ་ཚང་མ་ལ་སེམས་པ་ལ་བཅངས་ནས་ཏན་ཏན་དེ་ག་ལ་ཡང་དགོངས་པ་བཞེས་ནས་ཨ་ནི་དགོན་པ་ཁག་ལ་ཡང་ཏན་ཏན་ཅིག་རྒྱབ་སྐྱོར་གནང་རོགས་གནང་། མཐའ་མ་དེ་འབོད་སྐུལ་དེ་འདྲ་ཞུ་འདོད་བྱུང་སོང་། ད་ད་རེས་གཟའ་པ་སངས་རེད། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྗེས་ལ་མཇལ་ཡོད་མ་རེད། ད་དེ་ནས་ཕར་འགྲོ་ཡ་ཡིན། ད་ངས་ཁྱེད་རྣམ་པ་ལ། ད་དེ་ནས་ཡར་འགྲོ་དེ་ད་དེ་ལམ་ཁ་དེ་ད་ལྟ་དེ་ཁོང་ཚོ་འདི་ས་ཅིག་མར་ལུབ་ཡིན་ས་རོ། དེ་ཨི་ཁུང་གཅིག་དེ་དེ་གི་ད་ལྟ་ཁོང་ཚོ་ཀོན་སི་ཊྲག་ཤན་འགྲོ་དེ་དོ། དེ་ནས་བེམ་ནས་མར་དེ་ནས་མར་ཐོན་འགྲོ་གི་ཡོད་རོ། ད་ཀི་ལོ་མི་ཊར་20ཐོན་ཚར་ཡིན། དེ་འདྲ་རེད་ད། ད་རེས་གནམ་གཤིས་ཡག་ད་ཅིག་འདུག་ཨ་ནི་སང་ཉིན་ང་རང་ཚོ་གི་ད་ཀལ་གི་རི་ལ་ཡ་དེ་ནས་ད་ལྟ་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ཤིག་དེ་འདྲའི་དབུ་འབྱེད་མཛད་སྒོ་ཞིག་འདི་གི་ཨ་ནི་ཡང་ད་རེས་གཟའ་པ་སངས་ཡིན་དུས་སང་ཉིན་གཟའ་སྤེན་པ་རེད། ཨ་ནི་སང་ཉིན་མཛད་སྒོ་དེ་དབུ་འབྱེད་མཛད་སྒོ་རེད། དེ་ཡིན་ཙང་ཚང་མ་ལོ་གཟའ་སྤེན་པ་ལ་གང་མང་ཕེབས་རོགས་ཅིག་ཞུ་ཡས་ཡིན། ཨ་ནི་ཏན་ཏན་མ་གི་ ད་ང་ཚོ་ལ་ཏན་ཏན་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་ཀལ་ཀ་རི་མི་མང་ཚོ་ལ་ཡང་ཨ་ནི་ནང་པའི་གི་ལྟ་གྲུབ་ཆོས་དང་ལྟ་གྲུབ་དེ་འདྲས་ཀྱི་ཞུ་ས་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་གོ་སྐབས་རག་གི་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་མི་མང་གང་མང་མང་ཕེབས་རོགས་གནང་། དེ་འདྲས་རེ་ཞུ་འདོད་བྱུང་སོང་། མཐའ་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་ལ་སྐྱིད་པའི་ཉི་མ་ཞིག་དེ་འདྲས་རོགས་ཅིག་ཡིན། ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན།